གས་མི་འདུག་ཨ་ནི་ད་ད་ལྟ་འདི་དང་མཉམ་དུ་རོ། ང་སྐད་ཆ་ག་ལ་ངས་འཕྲོས་ལབ་ན་རོ། སྐད་ཆ་གལ་ཆེན་པོ་གཅིག་ལ་ད། རྣམ་པ་ཚོ་ངས་འདི་ངེད་ཀྱི་བརྙན་ཐུང་ངེད་ཀྱི་ལོ་གཅིག་འགྲོ་གི་ཡོད་ན་ཕལ་ཆེར་ད་ཟླ་བ་ལྔ་དྲུག་འགྲོ་གི་ཡོད་ཀྱི་རེད་ཡོ། What's up, what's up, ལྷན་རྒྱས, what's up, welcome, welcome back, རོ། Good morning, ལྷན་རྒྱས། ཞོགས་པ་བདེ་ལེགས། ད་ད་ལྟ་ཞོགས་ཀའི་ཆུ་ཚོད་ག་ཚོད་རེད་ཤག་རུམ་དུ་མ་བལྟ་ལོ་ཡ། རུམ་ད་ལྟ་ལངས་ཚར་ཟིན་པ། 10་དང་ཕྱེད་ཀ་ཟིན་ཚར་ཞིག་རོ། རྣམ་པ་ཚོ། Good morning, ལྷན་རྒྱས། Welcome back, རོ། རྣམ་པ་ཚོ་ད་དེ་རིང་གཟའ་ཟླ་བ་རེད་རོ། ཨ་ནི་དེ་ཡིན་དུས་རྣམ་པ་ཚོ་དེ་རིང་ང་ཡང་དེ་ཅིག་ཝི་ལོག་ཅིག་བཟོ་ངེས་རོ། ཆུང་ངུ་ཅིག་ལས་ཁ་ཅིན་ལ་ད། ནང་སྐྲ་ཕ་ཡིན་པ་ཡ། ཁ་ཅིན་ལ་ན་རོ། ད་ཕྱི་ལོགས་ཀྱི་གནམ་གཤིས་རོ། པུ་ར་ཐིབས་དེ་ཆར་པ་འགྲོ་རྒྱག་དེ་ཞིག་ཡོད། དེ་ཡིན་ན་ང་ད་ཁྲོམ་ལ་དེ་ཅིག་འགྲོ་དགོས་ཡོད། ཁྲོམ་ལ་འགྲོ་ལས་ཀ་འགྲོ་དེ་ཅིག་ཡོད། ད་ཁ་སང་དངུལ་ཁང་ལ་ཅིག་འགྲོ་དགོས་ཡོད། ད་ཡང་འགྲོ་རེད་རོ། ཡང་སང་ཉིན་གནངས་ཉིན་ཅིག་ཇུས་གཏོགས་པུར་ལོ། དེ་ཡིན་དུས་ལས་ཀ་དེ་ཅིག་ཡོད། ཁྱོད་ནང་ད་བི་ལོག་ཅིག་བཟོས་ཟེར་ན་རོ། ཨོ། འདི་འགྲོ་བྱས་རོ། རྣམ་པ་ཚོ་ད་ལྟ་ངའི་བརྙན་ཐུང་གསར་པ་ལྟ་བསྡད་ཡོད་ན་རོ། རྒྱབ་སྐྱོར་བྱེད་མིན་ན་བྱེད་རོགས་གྱིས། ལའིཀ་བྱེད་མིན་ན་བྱེད་རོགས་གྱིས་རོ། རྣམ་པ་ཚོ་ངའི་སབ་སི་ཀ་རའི་བར་གང་ཞིག་ཀུན་གསུམ་ཕར་རོགས་བྱེད་མི་འདུག་ད་གང་ཞིག་ཅིག་ད་ག་རང་བསྡད་བསྡད་འདུག་ཡོ། གསར་པ་ལྟ་མཁན་འདུག་ཡ་འདུག་རོ། ལྟ་མཁན་མང་པོ་འདུག་ནེམ་ད་སབ་སི་ཀ་རའིབ་དེ་ཡ་ཀུན་གསུམ་བུ་དེ་འདྲ་ལ། दबाओ यार थोड़ा यार। हाँ, कुछ करो यार आप लोग। ཡང་མིན་ན་ཡང་སང་ཉིན་གནངས་ཉིན་དཀོན་མཆོག་གསུམ་ཨ། བུ་དེ་འདྲ་ཡང་འདྲ་མི་འདྲ་བྱིན་ད་ལས་ཅོ། ལས་ཅོ། ཡ་རྣམ་པ་ཚོ་ཁྱོད་རང་ཚོ་འདོད་པ་རེད་རོ། ཡ་ལྷན་རྒྱས་ཡང་འདི་འདྲ་འགྲོ་བྱས། ཇེལ་འདི་བྱུག་རོ། འདི་ཡག་པོ་འདུག་གས་ཇེལ་འདི། འདི་རོ་གར་དུ་ལ་ན་རོ། སེར་བེད་འདི་ཊེབ་འདི་མི་འདོད། ང་ད་ག་རང་མ་བྱུག་མེད་གཞན་པ་ཝེག་སི་ལ་འགྲོ་དང་ཅིག་འདི་གར་འགྲོ་འདུག་ལ་ན་རོ། བྱུག་རོ། ཨ་ནི་འདི་བྱེད་ཀྱི་འདུག་ང་བདེ་བོ་ཅི་མི་འདུག་སྐྲ་འདི་རོ། སྐྲ་བེད་བྱེད་ཀྱི་འདུག་འདི་གི་གར་འདུག་ལ་ན་རོ། འདི་བྱེད། ད་ག་ཚོད་ད་ལྟ་བྱུག་རོ། བྱུག་ཨ་ནི། ད་ག་ཚོད་འདི་ཅིག་སྐམ་ཕྱིན་པ་ཡིན་ན་རོ། ཡང་མགོ་ནས་ཆུ་འདི་ཅིག་བྱུག་རོ། ཡང་མགོ་ནས་ཁོ་རང་ཅག་ཇེལ་བྱུག་རྒྱུ་རོ་འདི་དོ། ཨོ། ཨོ་དེ་འདྲ་རེད་ཤག་རྣམ་པ་ཚོ་རོ། ཡ་རྣམ་པ་ཚོ་ཨ་ནི་སྟོན་སྟོན་ཆུ་ད། དང་པོ་རང་སྐྲ་ཕ་ཡིན་པ། ཨོ་ཁེ་རེད་ལས་དེ། What's up, what's up? ཡ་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 ལས་ཇོ། ཨོ་ཁེ་ཨ་ནི་སྟོན་རོ། ཨ་ནི་སྟོན་ཆུ་ད་དེ་རིང་རོ། ཡ་ནི། བོད་རྒྱལ་ལོ་ཧན་ཁབ་ཏུ་ཕ་ཡི་སྦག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 ་ད་དེ་ག་རི། ད་ངས་འདི་པུ་ར་མ་རྫ་ཞིག་གི་རེད། ལྗང་གུ་འདི་པུ་ར་ཡོ། ལ་འགྲོ་ཡ་རེད་ཡ། བོ་ལེ་ཤང་ཀར། དེ་རིང་ལས་ཀ་འགྲོ་དེ་ཅི་ཡོད་ད་སྒྲུབ་ན་འགྲིག་སར། ཨོ་མན་པེ་མེ་ཧོན། དང་པོ་མ་ཅིག་འགྲོ་ར། ཟ་ཁང་ཅིག་འགྲོ་ཡིན་པ། ཟ་ཁང་ཅིག་འགྲོ། དེ་ནས་ལས་ཀ་དེ་ཅིག་བྱེད། བ་ཝན་ལ་པུ་ཇ་ཅིག་དཀར། དཔལ་ལྡན་ལྷ་མོ་རྒྱལ་བ་ཤོག་རྒྱལ་བ་ཤོག་རྒྱལ་བ་ཤོག་ཨ་ཀྱེ་དེ་རིང་ཡང་སི་ནང་མོ་ཡང་མ་འདྲ་འགྲོ་ཆ་ཤེས་ད། པ་ལོ་མ་ལ་དེ་རུ་ད་པ་ལོ་ལ་ཆུ་རོ་འགྲོ་གི་ལ་སྤུན་ཟླ་ལ། ཨ་ནི། ད་གནམ་གཤིས་དེ་ཨོ་ཁེ་རེད་ཤག Weather is amazing now. ཡ་ནི། གའི་སི་ད་དེ་དེ་རིང་གནམ་གཤིས་ཨོ་ཁེ་རེད་ཤག་ད་ཆར་པ་མ་རྒྱག་འགྲིག་ས་རེད་ད་དོ། ཆར་པ་མ་རྒྱག་འགྲིག་ས་རེད་ད། ང་ཚོ་གཞིས་ཆགས་ལ་རོ་འོ་འདི་དཔེ་ཚོ་འདུག་གས་ཡོད་ད་སྤྱི་བཏང་ནས། ལུ་གཞིས་ཆགས་འདི་ཚོ་ཕལ་ཆེར་པུ་ར་ཐག་ཐག་བདེ་བ་ལ་འདུག་རྒྱུ་མཚན་འདུག་ད་གས་ཏིས་ད་ཇོ་རིན་པོ། གཅིག་ཡོད་ཆུ་ལས་ད་འདི་ཚོ་ཆར་དུས་ཅིག་རྒྱག་ཚར་ན་རོ། གཡས་གཡོན་ལ་ཆུ་འགྲོ་ཞུ་འཁོར་གི་འདུག་ད་གས་ཁོང་ཚོ་གསུམ། དེ་རྒྱབ་ནས་ཡོད་ཆུ་དེ་པུ་ར་ལི་འདུག་ད། རྒྱབ་ནས་ཆུ་ལས་ཨ་ནི་འདི་ནི་མ་པུ་ར་ཆུ་གང་ཡ་ཇོ་ལམ་ཁ་པུ་ར་བཟོས་ཚར་ད། ཡ་དེ་དེ་དོ་ལས་སི་གའི་སི་ད་ད་ཆུ་དེ་འདྲ་ལས་འོར་ད་ཤིང་ནགས་ནས་ཚུ། ཧ་འུ་ཡོ་ཁ་ཅིག་ལ་ན་རོ། ཕ་ཇོ་སའིཌ་གི་ཡུལ་མི་རྒྱ་གར་གི་རོ། འོ་དེ་གི་ང་ཚོ་གཞིས་ཆགས་ཀྱི་ཆུ་ཇོ་རོ། འདི་དཀར་ད་ཉི་མ་དཀར་ད་རོ། ཡང་རྒྱ་གར་དེ་ཚོ་གི་ཕ་ཇོ་སའིཌ་གི་ཅོག་འོ་ད་དེ་ཁོང་ཚོ་མཚན་ལ་འགྲོ་ནས་ཁོ་རང་ཚོ་གི་ཁམས་དུས་བྱས་ནས་ཅིག་ཡོད་ཨ་ཡ། ཆུ་པུ་ར་ཚུ་ཕྱོགས་ལ་བཏང་བཞག་ཡ་ཇོ་ང་ཚོ་གཞིས་ཆགས་ཕྱོགས་ལ། ཨ་ནི་ཆུ་པུ་ར་དེ་ལི་ཤེས་འདི་ངན་ལ་ཡིན་ན་རོ། ཕ་ཇོ་སའིཌ་གི་ཅོག་ཇོ་རོ་ང་ཚོ་གཞིས་ཆགས་ཡོད། ཀོ་ལོ་ནི་ཅོག་མིན་པ་ད་ལྟ་ཀོ་ལོ་ནི་རྒྱ་གར་ཅོག་ཁོ་ར་ཇོ་རོ་ཡོད། དེ་ལ་རོ་ཆུ་ཨེ་འདྲ་ཆེན་པོ་ལི་ཡིར་ད། ཨོ་ད་ང་ཚོ་འདི་ནི་མ་པུ་ར་ཆུར་ད་ཁོང་ཚོ་གསུམ། ད་འདི་ང་ཚོ་ཀོ་ལོ་ནི་ཅོག་རེད་ད། ད་ཆུ་ད་སྨན་ཁང་དེ་དོ། ཡོད་རེད་ད་ཨ་ལེ། ང་ཚོ་གཞིས་ཆགས་ལ་ཡོད་རེད་ད་ཨ་ལེ། འདི་ཊེ་ལེན་ཊི་དེ། ད་གནམ་གཤིས་དེ་འདྲས་ལ་ཨན་ཊི་དེ་ཚོ་ཨན་ཊི་འཛེམ་པ་དེ་ཚོ་པུ་ར་དེ་བ་དེ་ཤི་ད་དེ། ཨན་ཊི་འཛེམ་པ་པུ་ར་ཟིང་ལངས་འདུག་ལེ། འདི་པུ་ར་ལ། ཨ་བལ་གཅིག་ལའོ། སྤོན་ཊ་དྲུང་ད། སྤོན་ཊ་དྲུང་སྤོན་ཊ། དངུལ་ཁང་གཅིག་འགྲོ་དགོས། ཨོ་ཕོན་བཏང་། པཱ་ལགས་ཀྱིས་ཤ་སྐད་ཆ་དྲིས་ལ་ཟེར། ད་ག་ཚོད་ལ་ཡོད་ན་གང་ཞིག་ཡོད། ད་ནངས་པ་ང་སྦག་བན་འགྲམ་གཅིག་འགྲོ། ཟ་ཁང་ལ་གཅིག་འགྲོ་རོ། ཟ་ཁང་ལ་དེ་སྦག་བན་ལ་པུ་ཇ་བྱེད་དགོས། ཕལ་ཆེར་ཁོ་གིས་ད་བྱེད་ཡོད་མ་རེད་བསམ་གི་འདུག་ཡོ། ཨ་ཆུང་གིས། དེ་ང་ཚོ་དགོན་པ་ག་ཅིག་རེད། དེ་མ་དགོན་ཚོང་ཁང་རེད། ད་དེ་ནས་པུ་ར་པེག་ཆགས་ཚར་ད་ཟ་ཁང་པུ་ར། Finally guys, there we are in here. ད་ཨར་ཇུན་དེ་བསྡད་བཞག་ཡོད། ཨ་ནི་སྤོས་ཅིག་སྤར། དེ་ངའི་ཕ་གི་ལ་ཤིང་ཏོག་ཞིག་བཏབ་ཡིན་པ། ད་དེ་ཡག་པོ་སྐྱེས་ན་འགྲིག་ས་རེད། ད་आने वाले दिन में ना ये बैंगन धमाल हो जाएगा। ཁ་སང་ངེད་ཀྱི་འཁྲུངས་སྐར་དུས་ཆེན་ལ་བཏབ་ཡིན་ད། ང་ཚོ་གཞིས་ཆགས་པུ་ར་ཤིང་ནགས་ལ་བཏབ་སོང་། ངས་དེ་བཏབ་ཡིན་པ། ད་དེ་ཡག་པོ་ཆགས་པའི་སྨོན་ལམ་ཡོད་ད། ཁྱོད་རང་ཚོ། ཨོ་ཁེ། ད་ངས་རྣམ་པ་ཚོ་ད་ང་ད་ནུ་སྦག་བན་ལ་གཅིག་པུ་ཇ་བྱེད་རོགས། སྤོས་ཤིག་སྤར་ད། ཀྱ། धूप जलाना है། དེ་ཁོ་གི་སེམས་ཁྲལ་དེ་ཤོད་དང་། སྤར་ད་སྤོས། འདོ། Let's see guys. ཡོད་ད་ལེ། ये है, गुड मॉर्निंग बोलना। हाँ, अर्जुन का है, धूप जलाया। धूप दे दो दे। སྦག་བན་ལ་སྤོས་ཤིག་སྤར་ན་རོ། ཡ་ང་རང་སེམས་པ་སྐྱིད་ལོས་ཁ་ཁ་ཐུག་དེ་ཆེ་ལས་ཀ་བྱེད་དུས་རོ། འོ་དེ་ཆེ། ཡ་ཡ་རྣམ་པ་ཚོ་དེ་སྐྱབས་སུ་ཆེ། ད་ང་ཚོ་རྩ་བའི་བླ་མ་རོ། ཁོ་རང་ལ་ང་ཚོ་ད་གཅིག་རེད། ད་ཞོགས་ཀས་ད་མཉམ་དུ་སྨོན་ལམ་བརྒྱབ། धूप जलाएगा ना। ये करना चाहिए, भगवान को पूजा करना चाहिए। मैं पोंटा जा रहा हूँ, ठीक है, कुछ काम के लिए, ठीक है ना। और कुछ बताओ सिकंदर पापा मामा को। हाँ, बोलना है, नहीं बोलने, ठीक है। ཡ་ད་ཟ་ཁང་ག་རེ་ལེན་ལེན་ཁྱོད། ཁྱོད་ག་རེ་ལེན་ལེན། ཆ་ཁེབ་ལེན་ལ་དོ། Okay, let's see. Yeah, yeah, guys. ང་མོ། ཆ་ཆོག་ཅང་མི་འདུག་ཡ་ཧ་ཅང་། ད་ཞོན་ད། ཆ་བ་རྒྱ་ནག་ད་ལྟ་ཡར་ད། ཆ་བ་རྒྱ་ནག་རྒྱག་མི་འདུག་ལ་ནི། ཆ་བ་རྒྱ་ནག་ནི་རྒྱག་པའི་དཀའ་ལས་བྱེད་རོགས། མ་རྒྱ་ནག་རྒྱག་མི་འདུག་ལ་བའི་དཀའ་ལས། པུ་ར་པུ་ར་དཀའ་ལས་རེད་ད། འཇིག་རྟེན་འདི་ན་བསྡད་ཚར་བའི་རྗེས་ལ་ད། Finally guys, དེ་ད་འདུག་ཕྱིན་ནས་ཐོན་འགྲོ་གི་རོ། ཁྲོམ་ལ་གཅིག་འགྲོ། ཡ་ཡ་གའི་སི། ད་ངེད་ཀྱི་སྐད་ཆའི་ཕལ་ཆེར་སྐད་དེ་ཡག་པོ་གོ་རེ་བ་ཡོད། ཁྱོད་རང་ཚོ་འདི་ངས་འདི་ལ་ང་སྐད་ཧང་སང་ཡག་པོ་གོ་ཤེས་རོགས། ཁ་སང་མ་སུ་རི་ལ་རླུང་རྟ་བཏང་ག་འགྲོ་རྒྱུ་དེ། ད་ད་ལྟ་འདིར་ད་ད་གིན་དེ་ངེད་ཀྱིས་སྟོན་སོང་། འདི་ང་ཚོ་ཀོ་ལོ་ནི་ཅོག་རེད། ད་ཡན་ད་ཆུ་དེ་སྙེ་མ་རོ། དེ་རྒྱ་གར་ཅོག་དེ་ལ་སླེབས་སྐོར་ཆུ་པུ་ར་ཡོད། ད་ད་ལྟ་ཁོང་ཚོ་ཆུ་ལྟ་ལོ་ཕལ་ཆེར་ད་ལྟ་དེ་ལ་ཡོད་ཀྱི་མ་རེད། ད་ཁོང་ཚོ་གི་ཡུལ་མི་དེ་གི་རོ། ཁམས་དུས་ཕྱིན་ནས་མི་འདོད། ཆུ་དེ་པུ་ར་རོ། ཨེ་འདྲ་བཀག་ནས་བོན་ཌི་བཀག་ནས་རོ། ང་ཚོ་སོགས་ལ་ཁ་ཕྱོགས་ལྟ་ཡས་འཇོག་ང་ཚོ་དེ་ལ་ཆུ་ཡོད་ཡོད་ཞེ་ན་ཚོ་སླེབས་སོང་གི། ཁོང་ཚོ་སོང་ཁ་སང་ཆར་པ་གཅིག་རྒྱག་དུས་ད་ཨེ་འདྲ་ཞེ་ན་ཚོ་ཡོད། ད་ད་སྙེ་མ་ཡིན་ན་དེ་ལ་ཆུ་དེ་འདྲ་ཞེ་ན་ཚོ་སླེབས་ད། ད་དེ་ཚོ་དེ་ཏིས་མ་ཞིག་མི་འདུག་སྙེ་མ་ཡིན་ན་རོ་དེ་ལ་མང་ང་སླེབས་ད། ཆུ་གང་ནས་མ། གང་ནས་མ་དེ་ལ་མང་ང་སླེབས་ད། ང་ཚོ་དེ་ལ་སྐམ་ཏིང་ངེ་རེད། ད་ཁོང་ཚོ་གི་སྤྱང་པོ་འཁྲབ་རོགས། ང་ཚོ་བོད་པ་ཡང་གཉེན་ནི་ཅིག་ཡོད། ཆུ་མ་ཡོང་ངེ་ནི་ཅིག་རག་ལས་ཅིག་དཀའ་ངལ་ཅིག་སེལ་འཇོག་ཡ། འོ་དེ་གི་ཡིན་གོ་མ་རེད་ད། ད་ཁོང་ཚོ་ཡང་ཆར་པ་འདུག་རྒྱག་དཀའ་ངལ་འདུག་སྤྲད་ཚར་བ་ད་ཨ་ནི་ཏག་ཏག་ཁོ་ར་ལས་ཀ་འགོ་བཙུགས་དོ། ཨ་ནི་ང་ཚོ་ལ་ད་ད་ལྟ་གཞིས་ཆགས་ལ་དེ་འདྲ་སླེབས་རེད། ཡིན་ནའི་སྤྱིར་བཏང་ཆུ་ཨེ་འདྲ་ཆེན་པོ་དེ་འདྲ་ད་སླེབས་ཡོད་མ་རེད། ད་ཕིར་བི་རོ་ད་ལྟ་རེ་ནིང་སི་ཛིན་ཡིན་དུས་ཙམ་པ་ལ་ཉེན་ཁ་ཚ་བོ་འདུག་བ། ཡིན་ནའི་ཏིས་ཅིག་སླེབས་དོ། ད་གང་ལྟར་སླེབས་པ་དེ་སླེབས་པ་རོ། ཨོ་སླེབས་དོ། Let's see any guys. ཨ་ནི་སྟོན་འོ་ད་དེ་རིང་དེ་ཨ་མ་ཝེ་དར་ཨ་མེ་ཛིང་ཡ། གནམ་གཤིས་སྐོར་སྐྱིད་ལོས་ཁ་ཁ་འདུག་གས་ཇོ་རིན་པོ། ད་ང་ཚོ་གཞིས་ཆགས་ནས་ཐོན་འགྲོ་གོ་ར་ད། ད་ལམ་ཁ་ཧང་སང་ཡག་པོ་བཟོས་ཤིག་ད་རེས། ཁ་ཅིག་ང་ཚོ་གཞིས་ཆགས་འགྲམ་དེ་ལ་ཐ་ན་སྤོ་ཡོད་རོ། ཐ་ན་སྤོ་དུས་རོ་ཨ་ནི་འདི། གནམ་གཤིས་དེ་ག་རེ་ལབ་ག་ཨོ། ཡ་ཡ་ཡ། གཱ་ཡིས་མི་འདོད། ཨ་ནི་ད་འདི་དང་མཉམ་དུ་རོ། ང་སྐད་ཆ་ག་ལ་ངས་འཕྲོས་ལབ་ན་རོ། སྐད་ཆ་གལ་ཆེན་པོ་གཅིག་ལ་ད། རྣམ་པ་ཚོ་ངས་འདི་ངེད་ཀྱི་བརྙན་ཐུང་ངེད་ཀྱི་ལོ་གཅིག་འགྲོ་གི་ཡོད་ན་ཕལ་ཆེར་ད་ཟླ་བ་ལྔ་དྲུག་འགྲོ་གི་ཡོད་ཀྱི་རེད་ཡོ། ངས་བརྙན་ཐུང་ཅིག་བཟོས་ཡིན་ན་རྣམ་པ་ཚོ་གལ་སྲིད་གསར་པ་ལྟ་མཁན་ཡིན་ན། བརྙན་ཐུང་ངེད་ལ་ལྟ་ད་ར་ཧ་གོ་གི་རོ། ཨ་མ་ལྟ་ད་ག་དེ་མི་ག་ཚོད་བྱུང་ཤག་ཁོང་ཚོ་གསུམ། ལྟ་ད་ད། ཨ་མ་གསུམ་ཐམ་པ་བྱུང་ཤག་དེ་ནས། ཡོང་འདི་འདྲ་བྱས་ཨ་ནི། ངའི་བརྙན་ཐུང་གསར་པ་འདི་ངེད་ལ་ད་ལྟ་ལྟ་གི་ཡོད་ན་ཧ་གོ་གི་མ་རེད་རོ། སྔོན་མ་སྔོན་མ་རྙིང་པ་ལྟ་མཁན་དེ་འདྲ་ཡིན་ན་ཕལ་ཆེར་མགོ་ཚོས་རེད། ངེད་ཀྱི་འདི་ངེད་ལ་ངེད་ཀྱི་ག་ལ་འོར་ད་ལས་འགུལ་ཅིག་ཆུང་ཆུང་ཅིག་སྤེལ་རོ། ད་ལྟ་ང་ཚོ་གཞིས་ཆགས་ཀྱི་ཁོར་ཡུག་ལ་ཡོད་པའི་གི་རྒྱ་གར་ཡུལ་མི་གཅིག་ལ་ངེད་ཀྱི་མི་ནད་པ་གཅིག་ལ་ངེད་ཀྱི་རོགས་རམ་འདྲ་བོ་རོགས་རམ་འདྲ་བོ་ཅིག་འཚོལ་ནས་ཕལ་ཆེར་ཁོ་དེ་དུས་ཀོ་མ་བྱས་ཨ་ནི་སྐད་ཆ་བཤད་མ་ཐུབ་པའི་གི་རྐྱེན་གྱིས་ངེད་ཀྱི་དེ་ཅིག་རོགས་རམ་འདྲ་བོ་ཅིག་ཞུས་ཡོད་རེད། དེ་ད་ཁྲ་ལ་ཕྲན་བུ་ཅིག་རག་རོ། ཨ་ནི་ད་མདང་དགོང་འདྲ་བོ་ཅིག་ཡིན་ན་ཁོང་ཚོའི་ནང་མི་གིས་ང་ལ་ཕོན་སླེབས་སོང་། ཨ་ནི་སྐུ་མཁྱེན། བསྟན་དར་བྷའི་ཐོ་ར་པི་ལིས་གྷར་མེ་ཨེག་བར་ཨ་ན་ཟེར་རོ། ད་ངས་ག་རེ་ར་བྱས་ན་བསམ་སོང་། ཡིན་ནའི་ང་ད་ལྟ་मैं काम नहीं, मैं अभी थोड़ा बिज़ी हूँ ལབ་པ། लेकिन प्लीज़ एक बार आना, वो उठ गया है ཟེར། ད་ག་ལ་འོར་ད། ཀོ་མ་ནས་ཡར་ཐོན་ཚར་ཤག་ད། ད་དེ་ང་རང་ཚོ་གཏམ་བཟང་ཅིག་རེད་རོ། ང་རང་ཚོ་གིས་བྱས་པའི་ལས་ཀ་འདི་ད་འགྲུབ་པའི་སྐད་ཆ་འདྲ་བོ་ཞིག་རེད། ད་དེ་ཅིག་བསམ་བློ་བཏང་ན་རོ་འགྲུབ་པ་འདྲ་བོ་ཅིག་རོ། ད་ཁོ་གི་དགའ་ཚོད་ཀྱི་ཅིག་ད་ཁོ་རང་རྒྱ་གར་ལ་དེ་རྒྱུ་དག་ཡོད་མེད་དེ་ནི་ང་ཧ་གོ་མེད་སྤྱི་བཏང་ནས་རོ། ད་ཡིན་ནའི་ཁོ་རང་འདུག་བྱས་ནས་ཡར་འདུག་བྱས་ཀོ་མ་ནས་ཡར་ལངས་པ་ད། ཨ་ནི་ང་ལ་ཅིག་མེ་སེ་ཇི་བཞག་ཡ་དེ་ངས་གི་དེ་ཡང་ཁོ་རང་གི་ཅིག་ད་ག་ལོ་ཡ་རབས་བཟང་སྤྱོད་ཅིག་རེད་ངས་བསམ་གི་འདུག་རོ། ད་ཡིན་ནའི་ང་སྡོད་རག་མ་སོང་། ད་ཡིན་ནའི་ལེཊ་སི་རོ། རྣམ་པ་ཚོ་ལ་ངས་གི་ད་རིང་བི་ལོག་འདི་ནང་ལོགས་ལ་སྟོན་མ་ཐུབ་ན་ངས་གི་ནེག་སི་ཊི་བི་ལོག Oh my God, ནེག་སི་ཊི་བི་ལོག་ལ་ངས་སྟོན་འོ་རོ། ད་བསོད་ནམས་མོ་རྒྱབ་ནས་གཞས་བཏང་དེ་སྐྱིད་ད་ཆེ་འོར་ད་གནམ་གཤིས་དཔེ་སྐྱིད་པོ་འདུག་དེ་རིང་། དེ་རིང་ཕྱི་ལོགས་འགྲོ་ཡ་སྐོར་གནམ་གཤིས་རེད་ཤག་ཨོ་ཨ་ནི་འདི་དང་མཉམ་དུ་རྣམ་པ་ཚོ་ལ་ངས་གི་ད་རིང་བི་ལོག་འདི་ནང་སྟོན་མ་ཐུབ་ན། ངས་གི་ནེག་སི་ཊི་བི་ལོག་འདི་ནང་ལ་ངས་གི་ཊ་རའི་བྱེད་འོ་རོ། སྙིང་རྗེ། ད་ང་འགྲོ་ཡ་ད་འགྲོ་ཡ་ཡིན་ད་ཁོ་འགྲམ་ལ་རོ། ང་རང་མིན་ནས་ཁ་སང་དངོས་གནས་ཁོ་རང་ངས་གི་ཁ་སང་ང་ལ་སབ་སི་ཀ་རའི་བར་བྱས། ང་ལ་ཅིག་དངུལ་སྤྲད་མཁན་འདྲ་བོ་བྱས། ཁ་ཤས་ཀྱིས་ད་རོགས་པ་བྱེད་མཁན་དེ་ཚོ་གིས་ང་ལ་མེ་སེ་ཇི་མང་པོ་སླེབས་འདུག་ཡང་། ཁྱོད་ཀྱི་སྔོན་མ་དཀོན་མཆོག་འདི་ནད་པ་ཆགས་རྒྱུ་འདི་ད་གནས་སྟངས་ག་འདྲས་ཆགས་ཡོད་རེད། ཨ་ནི། ཨོ་ཨ་ནི་གནས་སྟངས་ག་འདྲས་ཆགས་ཡོད་རེད། ཅིག་ང་ཚོ་ལ་ཅིག་འགྲེལ་བཤད་རྒྱག་དང་འགྲོ་ལབ་སོང་ཡ། ཨ་ནི། ངའི་སེམས་པ་ལ་ད་ང་རང་སེམས་པ་ལ་ད་ངས་ཀྱིས་ག་རེ་བསམ་སོང་ལབ་ན་རོ། ང་ཕལ་ཆེར་ལོ་གཅིག་འཁོར་བཅུག་ན་བསམ་སོང་། ལོ་གཅིག་ནང་ལོགས་ལ་ཨ་ནི་ཁོ་ནས་ཀོན་ཌི་ཤན་ག་འདྲས་ཆགས་ཀྱི་འདུག་ད་ང་ལ་མི་མང་པོ་གིས་རོགས་རོགས་བྱེད་མཁན་དེ་ཚོ་མང་པོ་ཅིག་གིས་སྙིང་རྗེ། ད་ཁོ་རང་ཚོ་གི་སེམས་ནང་ལ་སེམས་འཚབ་ཡོད་དུས་ཙམ་པ་ལ་ང་ལ་མེ་སེ་ཇི་བྲིས་ཀྱི་ཡོད་རེད། གནས་སྟངས་ག་འདྲས་འདུག་ཨ་ནི་སྐུ་མཁྱེན་ང་ཚོ་ལ་ཅིག་སྟོན་དང་། ཁོ་ག་འདྲས་ཆགས་ཤག་འོ་དེ་ལབ་དུས་ཙམ་པ་རོ། ཨ་ནི། ལེཊ་སི་རོ། ཨ་ནི་ངས་རྣམ་པ་ཚོ་ད་ཁོ་རང་གིས་ང་ལ་མདང་དགོང་ཕོན་སླེབས་སོང་། ཡིན་ནའི་མགྱོགས་ཚོགས་འགྲོ་ཚོད་ང་ཡང་ད་ལྟ་ཁ་སང་ལས་འགུལ་དེ་སྤེལ་ནས་ད་ཟླ་བ་གསུམ་བཞི་མ་ཞིག་འགྲོ་གོ་གསུམ་བཞི་འགྲོ་གོ་རེད། ཡིན་ནའི་ད་འདི་བར་དེ་ལ་ཁོ་སག་སེ་སི་ཆགས་ཡོད་ད་མེད་ང་ཧ་གོ་མ་རོ། ད་ཡིན་ནའི་ཅིག་ང་སེམས་པ་ལ་ད་ཁོང་ཚོ་བསྡད་ཡོད་ན་མེད་ན་བསམ་མེད་འཇོག་ད་ཕའི་ནལ་ལི་གའི་སི་མདང་དགོང་ང་ལ་ཕོན་འདུག་སླེབས་ནས་ག་ལ་འོ་རེད། ཁོ་ཨོ་ཁེ་ཆགས་སོང་། ད་ཡིན་ནའི་ད་རྐང་པ་གཤག་བཅོས་འདི་ལྷག་ཡོད་ས་རོ། ད་ཡིན་ནའི་ཀོ་མ་ནས་ཡར་ཐོན་ནས་ད་ཨོ་ཁེ་རོ་ཆགས་ཤག་ད་གདོང་པ་པུ་ར་སོས་ཚར་ཤག་རོ། མགོ་གི་དེ་པུ་ར་གཤག་བཅོས་དེ་ཕལ་ཆེར་ཌན་འགྲོ་བཞིན་ས་རེད། ད་ཕལ་ཆེར་ད་ལྟ་ཀམ་པི་ལིཊ་ད་ཊི་རིཊ་མེན་ཊི་ཚར་ཡོད་ས་མ་རེད། ད་ཕིར་བི་རོ་རྣམ་པ་ཚོ་ང་ད་ལྟ་མཐོང་ཡོད་མ་རོ། ཁྱེད་ལ་ཐུང་མི་འདུག་ཡིན་ནའི་ལེཊ་སི་རོ། ཨ་ནི་ང་ཚོ་ད་ནེག་སི་ཊི་བི་ལོག་ནང་ངས་རྣམ་པ་ཚོ་ལ་སྟོན་ཊ་རའི་བྱེད་འོ་རོ། ཨ་ནི་ཁོ་ག་འདྲས་ཆགས་ཤག་རོ། རྣམ་པ་ཚོ་དངོས་གནས་ཁོ་རང་ཁ་སང་ང་ལ་ཀོ་མེན་ཊི་ནང་སེམས་མང་པོ་བྲིས་འདུག་མེ་སེ་ཇི་ཟུར་ལ་མང་པོ་སླེབས་འདུག་དངོས་གནས་ཁོ་རང་ཁོ་ག་འདྲས་ཆགས་ཡོད་རེད། སེམས་ཁྲལ་ཡོད་རོ། འདི་ནང་བཞིན་ང་ལ་བི་ནས་སེམས་ཁྲལ་འདུག་རོ། ཡ་ལེཊ་སི་ཨན་དེ་འདྲས་འདྲ་བོ་བྱས། དེ་རིང་ཊོ་པིག་དེ་འདྲས་འདྲ་བོ་མེན་དེ་གཙོ་བོ་དེ་ད་ག་རང་འདྲ་བོ་བྱས་རོ། སྙིང་རྗེ། ད་ཁོ་རང་གི་ཅིག་ད་ག་འདྲས་ཆགས་ཡོད་ན་འདི་ང་སེམས་ཁྲལ་གྱི་རོ། ཨ་ནི་འདི་དང་མཉམ་དུ་ད་དེ་རིང་ང་དེ་སྤོན་ཊ་ལ་ཆུ་ཚོད་དེ་བཟོ་ག་འགྲོ་ཡིན་པ། དཀོན་མཆོག་གསུམ། འདི་བེ་ཊི་རི་དེ་རག་གི་མི་འདུག་ཡ། ད་ཨ་ཅག་གི་ཆུ་ངའི་བའིག་གི་ཆུ་ཚོད་དེ་རེད། ད་ཡན་ད་དེ་ཚོ་ཁོང་ཚོ་དེ་ཁ་སང་དེ་ལས་དེ་བཞག་སོང་། དེ་བཞག་ནས་ཨ་ནི་བེ་ཊི་རི་རྫོགས་རོ། ད་ངའི་ལོ་ངེད་ཀྱི་འདི་ཆུ་ཚོད་འདི་ངས་ད་ངའི་ལུ་དྷི་ཡ་ན་ལ་ག་རིན་པ་བེ་ཊི་རི་དེ། ང་འདི་ངས་ཚོང་རྒྱག་ས་ལ་བེ་ཊི་རི་དེ་རོ། རྒྱ་གར་དེ་ཚོ་གི་ཕལ་ཆེར་འདི་ཆུ་ཚོད་དེ་ཕྱི་རྒྱལ་ག་ཅིག་འགྲོ་ཅིག་ཡིན་ན་གང་ཞིག་ད་ང་མགོ་ཚོས་མེད་རོ། བེ་ཊི་རི་དེ་རག་གི་མི་འདུག་ཡོ། ད་ལུ་དྷི་ཡ་ན་ལ་ཁ་སང་ངེད་ཀྱི་ཆུ་ཚོད་བེ་ཊི་རི་དེ་ག་རིན་པ། གར་ནས་ཟླ་བ་དྲུག་བས་འགྲོ་མ་སྲིད་ཡོ། ལམ་སང་འདི་ཆགས་སྲིད་ཡ། ཨོ། པ་ཊ་པ་ཊ་བེ་ཊི་རི་ཌའུན་ཆགས་སོང་། དེ་ནི་ཆུ་ཚོད་དེ་ཡང་ཅི་ལྟར་ནི་བེ་ཊི་རི་མེད་ཀྱོག་དེ་འདྲའི་ལག་པ་ལ་བཏགས་ཡ་ཡོད་མ་ལབ་དོ། དེ་ལག་པ་ལ་བཏགས་པ་ཡིན་ན་དེ་གི་ཀིས་མད་ག་རེ་ན་ཅིག་གང་ཞིག་གང་ཅིག་མང་པོ་ཞིག་ལབ་འདུག་ད་རྒྱ་གར་དེ་ཚོ་རོ། ལག་ན་ནི་ཡ་ལབ་འདུག་འོ་འདི་གའི་རྣམ་པ་ཚོ་ངས་གྱོན་མེད་བ། ད་ཕའི་ནལ་ལི་དེ་རིང་ང་འདུག་ཅི་ནས་སྟབས་བསྟུན་ནས། ཆུ་ཚོད་དེ་གར། རྣམ་པ་ཚོ་མཉམ་དུ་ཅིག་མཇལ་འཕྲད་བྱས་མ་རེད། སྤོན་ཊ་བ་ཛར་སླེབས་སོང་ལེ། ཨ་པ་ན་བ་ཛར། ད་དེ་ནས་ཡར་འགྲོ་ན་ཕར་འགྲོ་ན་ལྡེ་ར་ལྡུན་བྷའི་པཱས་བྱས། འདི་ནང་ལོགས་འཛུལ་ན་ང་ཚོ་ཁྲོམ་འགྲོ་རོགས་རེད། ད་ང་ཚོ་ཁྲོམ་འདི་རྣམ་པ་ཚོ་ལ་ངས་ཏིས་སྟོན་སྐོར་དང་ཡང་བིའུ་དང་མཉམ་དུ་སོར་སོར་བྱས། ཡོར་ད་ལེ་ང་གཞིས་ཆགས་སྔོན་མ་བརྩིས་ན་ད་ཡ་ཆེན་པོ་ཆགས་ཡོད་ད་གས་སྤོན་ཊ་གཞིས་ཆགས། སྤོན་ཊ་བ་ཛར། རོ། ཅི་ད་ང་ད་ཞེ་དྲག་བསྡད་ཡོད་མ་རེད་ཆུང་ཆུང་ག་དུས་ནས། ད་འདུག་འགྲོ་རོ། ད་རྣམ་པ་ཚོ་ལ་ངས་སྟོན་སྐོར་དང་ཨིན་ཇོའི་བྱེད་མ་ཤེས་སྤོན་ཊ་བ་ཛར། དེང་སང་ཚོང་པུ་ར་རོ། ང་ཚོ་ཚོང་ཅིག་འདུག་ད་དེ་ཚོ་གི་འཕྲོ་བརླག་བཏང་བར་ད་ལྟ་དེ། དེ་ལ་ཡོར་ད་ཁྱོད་རང་དཀོན་མཆོག་150 200 150 དོག་ལོ་རོ། འདྲ་མི་འདྲ་པུ་ར་ཡོར་ད། ད་དེ་གི་གཅིག་པ་གཅིག་རྐྱང་དེ་ཆགས་སོང་། ཕ་གི་ལ་ཡོར་དེ་གཅིག་པ་གཅིག་རྐྱང་། 150 200 དེ་འདུག་ད་དེ་འགྲམ་དེ་ལ་ཚོང་ཁང་ཞིག་འདུག་ད་འདི་ལྟར་རོ། ད་ཚ་ཚར་ད་ཚོང་ཁང་ཨིན་ཇི་སྐད་ཆ་མ་ཚུད་ན་རོ། མྱང་ཚར་ད་ཚོང་དེ། དེང་སང་སིས་ཊམ་པུ་ར་ཨེ་འདྲ་ཆགས་བསྡད་འདུག་ད་དོག་ལོ་པུ་ར་150 200 དེ་འདྲ་ལ་རག་གོ་ད་གསར་པ་གསར་རྐྱང་གོ་ར། ཚང་མ་ཕ་གི་ཚོང་ཁང་ལ་ཉོ་བ་འགྲོ་མ་རོ་ནི་ལྐུགས་པ་རོ། ད་ང་ཚོ་ཚོང་ཁང་ང་ཚོ་བོད་པ་དེ་ཚོ་ཡ་དེ་འཚང་ཁ་རྒྱག་ནས་སྔོན་མ་ད་ངས་ཞུ་ཉོས་རེད་དེ་གས་དེ་ནས་ཁོང་ཚོ་དགུན་ཁ་ཆགས་རོ་ཨ་མ་སྨྱོན་པ་འགྲོ་ཉོས་བསྡད་ལ་ད། ཅི་ད་དོག་ལོ་ཡ་གསར་པ་རོ་རག་རེད་ཚང་མ། ད་ཚོང་ཁང་དེ་ཚོ་ད་ཕ་ལོབ་ཆགས་ཡ་ཚོ། ཁོ་ཚོ་ཉོ་ཡས་རག་གོ་མ་རེད། ད་ག་ཚོད་ཉོ་རེད། ཕར་ཚུར་ཚར་ཚུར་ཁོ་རང་ལ་150 བྱས་པ་དེ་འདྲའི་རག་གོ་རེད། 200 ལ་དོག་ལོ་གསར་པ་གསར་རྐྱང་ཁོ་ར་ཡོད། འོ་འདི་གི་དངོས་གནས་ཁོ་རང་ང་ཚོ་ཚོང་ལ་གནོད་ད་སྐྱེལ་གོ་རེད། ད་འདི་གི་100 ནས་100 སྐྱེལ་གོ་རེད། ད་ང་ཚོ་ད་ལྟ་སྤྱི་ཚོགས་ང་ཚོ་ཕ་ནི་པ་བོད་པ་ཚོང་རྒྱག་མཁན་པུ་ར་ཐག་རིང་པོ་ཡིན་དུས་ཙམ་པ་རོ། ང་ཚོ་བོད་པ་ཚོང་རྒྱག་མཁན་ལས་འབད། ང་ཚོ་བོད་པ་ཚོང་རྒྱག་མཁན་སིས་ཊམ་ད་དེ་ད་ཕ་གི་150 རོ། ད་དེ་ལ་ད་99 རེད། ད་ཁྱོད་ལ་དགོས་ན་གཡར་ལ་རེད། ད་དེ་ལས་གོང་ཁེ། ད་ཅ་ལག་ཨོ་ཁེ་འགྲོ་རེད་ད། ད་1800 1200 སྤྲད་ནས་སུ་ཉོ་བ་འགྲོ་ད་སྨྱོན་པ་ཡིན་ན་མ་ཤེས་ཉོ་མཁན་དེ། དེ་འདྲའི་ཆ་ཚར་ད་སིས་ཊམ་ཚོང་ལ་ཡ་དེ་ད། ད་གཅིག་སྡོད་ད་ང་ཚོ་གཅིག་བོད་པ་ཚོང་རྒྱག་མཁན་དེ་ཚོ་ལ་ད་ག་ཚོད་ཨི་ཕེག་ཊི་སྤྲད་གོ་ད་ངས་ང་རང་མགོ་ད་ཚུགས་འདུག་ལོ་རེ་ལོ་རེ་ཚོང་སྐྱོ་རུ་འགྲོ་འདུག་ཡ། Finally guys ད་འདུག་བྱས་ངས་ད་གཅིག་གྲོགས་རྫུན་མ་འགྲོ་གྱིན་ད་ལོ་དེ་ཡང་ཁྱོད་རང་ཚོ་ལ་ངས་ཀྱི་འདི་ཡིན་ད། ད་དེ་ང་བེང་སླེབས་སོང་། ཨ་ནི། ཡ་ཡ་ནི། ཨོ་ཁེ། ང་ཚོའི་ལས་ཀ་བྱེད་ས་མཉམ་ཐུག་རེད་ཡ། དེ་འདྲ་རེད་དོ། དེ་སོབ་སོབ་བྱས་ནི། ད་འགྲོ་ཡ་རེད་ལེ། ཡ་གྷའི་སི་ད་དེ་ལས་ཀ་ཚར་སོང་ཡོ། ཨོ་ཁེ། ཆུ་ཚོད་ཟུར་ཙམ་སླེབས་ཚར་ཡིན་པ། ཨ་ནི་ལས་བེ་ཊི་རི་འདི་ག་རེ་ཡིན་པ་ཁོ་དང། सब आ जाएंगे ना, जब उसकी रेंज भी इनकम टैक्स की जब དེ་མཉམ་དུ་ཧོང་རའི་སི་ཀུ་ཀར་ལེན་དགོས་མ་རེད་ད། सुबह से शाम तक 100 रुपये जो ཨོ་ཡིན་གྱི་མིག་ཤེལ་ཚ་བོ་ཞིག་གྱོན་ཤིག་ག་ནི་གི་ལེན། ཨ་ནི་ཐམ་ནེལ་ཅིག་ཐམ་ནེལ་ཅིག་ཐམ་ནེལ་ཅིག་ཡ་ཡ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨོ་ཁེ། मोदी कम नहीं है, दिमाग का बहुत तेज है। बहुत तेज है, बहुत तेज। बैटरी, बैटरी, वीडियो ना बना हमारी ना। हाँ, आपका नहीं, मेरा घर ही का बना रहे। फाइनली दे दो चिंता, बैटरी राम मसवा। बैटरी रंग नहीं दिया। यहाँ बैटरी मिलेगा? इसी का बैटरी है? तो जाम पड़ा है। हाँ? जाम पड़ा है ये तो। जाम पड़ा है? जाम नहीं है यार, बैटरी नहीं है ना। अच्छा, अच्छा, जंग लग गया बोला। ओ तेरी। རྩ་རྒྱག་ཤོག་ལ་སྐྱེ། जंग लग गया सब, पता नहीं क्यों लग गया। खड़ा करे घर में, बैटरी नहीं है ना, फिर रख दिया घर में। यहाँ इंडिया में ये नहीं मिलते ना बैटरी। मिलता क्यों नहीं मिलता? मिलता है? कुछ ले लो भैया, ये है। ཡ་ཡ་ཡ་ཡ། ཇ་ཅོ་ཏོ་མ་སུ་ལབ་ས། ཁྱོད་ཁོ་རང་ཚོ་ཤུ་ཡིན་ལབ་གོ་འདྲ། འདི་ལྟར་རེད། ཡིན་ནའི་ངས་འདི་ངས་ལ་ཁྱོད་ཚོ་ལ་བཏང་སོང་ནི་བེ་ཊི་རི་དེ་ནི། འདི་ཡང་གང་ལ། གོ་དང་བར་འབུ་ལ་ག་རིང་བསམ་སྟེ། བེ་ཊི་རི་གཉིས་དམ་པ་ལོ་སུམ་ཅུ་གསུམ། འདི་བྱས་ལ་ཁོ་འགྲམ་འདུག་ཡིན་པ་རང་། ཁོ་འགྲམ་ལས་བླུག་ཡོད་མ་རེད། འདི་རེད་བླུག་དེ་ན་བླུག་རྒྱུ་རེད། འདི་བེ་ཊི་རི་འདི་ཁྲིག་མི་འདུག་ཡོད་ནི། ཁོ་འགྲམ་ལ་གཅིག་ལེན་པ་ནི། ཁོ་འགྲམ་ལ་པ་བ་ཅིག་ཞིག་རེད། པ་བ་ཆུ་ཚོད་དེ་རེད། ཡ་ཡ། Finally, finally guys དེ་དུས་ཕྱིན་ནས་ད་ནང་སླེབས་ཚར་ཡིན་རོ། དེ་རིང་ཟ་ཁང་འགྲོ་ཡ་མེད། ད་དེ་རིང་དགོང་དག་དེ་ཞིག་ང་དེ་རིང་རེ་སི་ཊི་བྱེད་དགོས་བསམ་སོང་། དེ་ཞིག་feeling not well རོ། དེ་ཡིན་དུས་ད་ལྟ་བསོད་ནམས་མར་འགྲོ་སོང་། ད་རིང་གི་ཝི་ལོག་འདི་རྣམ་པ་ཚོ་ཕལ་ཆེར་མགོ་ཚོས་པའི་རེ་བ་ཡོད། ཨ་ནི་རྣམ་པ་ཚོ་གིས་ད་ལྟ་ག་ལབ་པ་ད་ངེད་ཀྱི་བརྙན་ཐུང་འདི་གལ་སྲིད་ཡག་པོ་བྱུང་ཡོད་ན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་རོ། ཨ་ནི་ལའིཀ་ཤེར་གང་མང་མང་སྤྲད་རོགས་བྱེད། ཨ་ནི་ད་རང་འགྲོ་བྱས་དེ་རིང་གི་ཝི་ལོག་འདི་ཨེ་འདྲ་འདྲ་བོ་བྱེད་རོ། ཡིན་ནའི་དཔེ་ཡག་པོ་བྱུང་སོང་། ད་གནམ་གཤིས་ཆར་པ་རྒྱག་མ་སོང་། དཔེ་སྐྱིད་པོ་བྱུང་སོང་། ལས་ཀ་ཡག་པོ་འགྲུབ་སོང་རོ། འདི་འདྲ་འདྲ་བོ་བྱེད། རྣམ་པ་ཚོ་ནེག་སི་སང་ཉིན་བརྙན་ཐུང་ནང་དུས་ཆེན་མཇལ་འོང་རོ། ཡ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་རོ། འདི་འདྲ་བོ་བྱས། ད་ད་ལྟ་དགོང་དག་ཆུ་ཚོད་7་དང་ཕྱེད་ཀ་ཟིན་ཙམ་ཞིག་ཡོད། མ་ང་བསྡད་བསྡད་ཡོད། ང་ཚོ་བའི་ཧོམ་ཝོརཀ་འགྲོ་བྲིས་ནི་མི་འདུག་དེ་རྒྱབ་དེ་ལྟར་ཁོའི་བྲིས་རྒྱུ་ད་དེ་ཁོ་རང་བྲིས་རྒྱུ་ཁོ་རང་སྦྱར་དགོས། ཁ་སང་སྤྱི་ཟླ་ག་ཚོད་བྲིས་ཤིག་8་པའི་ཏ་རིག་15་རོ། 6་པའི་ཏ་རིག་29། འོ་འདུག་ཕྱིན་ནས་བྲིས་རྒྱུ་ད། ཡ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བརྙན་ཐུང་ལ་སྤྲོ་བྱུང་ཡོད་ན་ལའིཀ་ཤེར་ཡིན་གཅིག་མིན་གཅིག་རོགས་བྱེད། བོད་རྒྱལ་ལོ། ནེག་སི་ཝི་ལོག་ནང་མཇལ་རོ། ཨོ་ཁེ། ཨ་ནི་བཱའི་བཱའི། ཝན་དེ་མ་ཏ་རམ།